Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148བོད་ཟླ་3པའི་བོད་ཚེས་19། བོད་དུ་ད་ལྟ་རེས་གཟའ་པ་སངས་ཀྱི་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ་དང་རྒྱ་གར་དུ་དགོང་དྲོའི་7པའི་ཐོག་འདིར་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་གི་རྒྱང་སྲིང་ད་ལྟ་བོད་སའི་ཁྱོན་ལ་ཁྱབ་པ་འགོ་ཚུགས་བཞིན་པ་ཡིན། སྔོན་ལ་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་དུ་སྤྱན་སྒྲོན་ཞུ་ཡ་ལ། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གི་དམ་འབུལ་མཛད་སྒོ་ནས་བཟུང་ཨ་རིའི་ཁྲིམས་བཟོ་གྲོས་ཚོགས་གོང་འོག་ཚང་འཛོམས་ལ་ཆབ་སྲིད་ཀྱི་གསུང་བཤད་དང་པོ་དེ་གཟའ་འཁོར་འདིར་གནང་དུས་མཛད་སྒོ་དེ་རྒྱུན་ལྡན་དང་མི་འདྲ་བ་ཞིག་བྱུང་བ་དང་། ཨ་རིའི་སྲིད་འཛིན་གྱི་ཆབ་སྲིད་ཀྱི་འཆར་གཞིའི་གསུང་བཤད་དེའི་ནང་དུ་འགྲོ་བ་མིའི་ཐོབ་ཐང་ཐད་ལ་ཨ་མི་རི་ཀའི་ལངས་ཕྱོགས་ཁག་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ལ་གསལ་བཤད་གནང་ཡོད་པ་དང་། ཞི་ཅིན་ཕིང་ནི་མང་གཙོའི་རིང་ལུགས་ལ་ངེས་པ་མེད་མཁན་ཞིག་ཡིན་པ་གསུངས་པ་སོགས་ཀྱི་སྐོར་དང་། ད་ལྟ་རྒྱ་གར་དང་བལ་ཡུལ་སོགས་སུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེ་རུ་ཕྱིན་པའི་སྐབས་འདིར་བཙན་བྱོལ་བ་བོད་པའི་ཁྲོད་དུ་ནད་དུག་འདིའི་དོན་རྐྱེན་མང་དུ་ཕྱིན་པ་སོགས་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྤྱན་སྒྲོན་དང་སྙན་སྒྲོན་ཞུ་གི་ཡིན། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ད་ལོའི་དམ་འབུལ་མཛད་སྒོ་ནས་བཟུང་ཨ་རིའི་ཁྲིམས་བཟོ་གྲོས་ཚོགས་གོང་འོག་ཚང་འཛོམས་ལ་སྲིད་འཛིན་གྱི་ཆབ་སྲིད་ཀྱི་གསུང་བཤད་དང་པོ་དེ་ཁ་ནུབ་གནང་དུས། ལོ་རྒྱུས་ཀྱི་རང་བཞིན་ཞིག་དང་ཡང་ཏོག་དབྱིབས་ནད་དུག་གི་རྐྱེན་པས་ནམ་རྒྱུན་བརྗིད་ཉམས་དོད་པའི་མཛད་སྒོ་དེ་ད་ལོ་རྒྱུན་ལྡན་དང་མི་འདྲ་བ་ཞིག་བྱུང་སོང་། Madam Speaker, the President of the United States. ད་ལོ་འདེམས་བསྐོ་བྱུང་བའི་ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་གིས་ཨ་རིའི་རྒྱལ་ཁབ་ཀྱི་གྲོས་ཚོགས་གོང་འོག་ཚང་འཛོམས་ལ་གསུང་བཤད་ཀྱི་མཛད་རིམ་དང་པོ་དེ་ལྷག་དཀར་དགོང་མོར་བྱུང་ཞིང་། མཛད་སྒོ་དེ་རིགས་ཀྱི་ནམ་རྒྱུན་གྱི་བརྗིད་ཉམས་ཚང་བ་ནང་ནས་ཏོག་དབྱིབས་ནད་དུག་གིས་ཁྱད་པར་བཟོས་སོང་། ནམ་རྒྱུན་མི་1600ཙམ་ཚོགས་ཁང་དུ་འཛོམས་སྲོལ་དེར་ད་ལོ་200མ་གཏོགས་མི་འདུག་དེ་ཐོག་ཨ་རིའི་མི་མང་ལ་སྲིད་འཛིན་བྷའི་ཌེན་གྱི་གླེང་གཞི་གཙོ་བོ་ནི་མང་གཙོ་དང་གཞུང་ད་དུང་གོ་ཆོད་པོ་ཡོད་པ་གཙོ་དོན་ལ་གསུངས་པར། We're vaccinating the nation. ང་ཚོས་རྒྱལ་ཁབ་ཀྱི་ཁྱོན་ཡོངས་ལ་སྨན་ཁབ་བརྒྱབ་བཞིན་པ་རེད། མཚོ་གདན་བརྒྱ་ཕྲག་སྟོང་ཕྲག་བསྐྲུན་བཞིན་པ་རེད། མི་མང་གིས་སོ་སོའི་མི་ཚེའི་ནང་དུ་མཐོང་ཐུབ་པ་དང་ཚོར་ཐུབ་པའི་གྲུབ་འབྲས་ང་ཚོས་སྟོན་བཞིན་པ་རེད། དྲང་པོ་དང་བདེན་པའི་གན་རྒྱ་དང་བཅས་གོ་སྐབས་ཀྱི་སྒོ་མོ་ཕྱེ་གི་ཡོད་རེད་སོགས་གསུངས་སོང་། སྲིད་འཛིན་བྷའི་ཌེན་གྱི་འཆར་གཞི་དེ་དུས་གསལ་བསྒྲགས་གནང་དུས། ཨ་རིའི་མི་མང་གི་ཤེས་ཡོན་དང་བུ་ཕྲུག་སྐྱོང་རྒྱུར་ཨ་སྒོར་ཁྲག་ཁྲིག་ཆེན་པོ་གཅིག་དང་གྲངས་ཆུང་8གཏང་རྒྱུ་དང་། འབོར་དེ་ནི་ཕྱི་ཟླ་3པར་ཁོང་གི་གསལ་བསྒྲགས་གཅིག་ཏུ་ཨ་རིའི་རྒྱལ་ཁབ་ཀྱི་རྨང་གཞིའི་འཛུགས་སྐྲུན་གོང་འཕེལ་གཏང་རྒྱུར་ཨ་སྒོར་ཁྲག་ཁྲིག་ཆེན་པོ་གཉིས་དང་གྲངས་ཆུང་3ཙམ་གཏང་རྒྱུ་གསུངས་པ་དེའི་སྟེང་ལ་སྣོན་པ་རེད་འདུག་འགྲོ་སོང་དེ་དག་འདུ་འགོད་གནང་ཐབས་ཀྱི་ཆ་ཤས་གཅིག་ནི་ཨ་རིའི་འབྱོར་ལྡན་ཚོ་ལ་ཁྲལ་བཀལ་ནས་གནང་རྩིས་ཀྱི་འཆར་གཞི་འདུག་མཛད་སྒོ་དེ་རིགས་ལ་མཚོན་དོན་རྒྱ་ཆེ་དང་བཅས་སྲིད་འཛིན་གྱི་སྐུ་ལྕམ་གྱིས་སྐུ་མགྲོན་ཞིག་ལྷན་དུ་ཁྲིད་ཕེབས་སྲོལ་དེ་ད་ལོ་སྐུ་ལྕམ་ཇིལ་བྷའི་ཌེན་གྱིས་གནང་མ་སོང་། དེའི་ཚབ་ལ་དྲ་ལམ་བརྒྱུད་ནས་ཨ་རིར་སྤོ་མཁན་གྱི་ཕྱི་མི་སྨན་ལས་པ་གཅིག་དང་། མི་མང་ཁྲོད་དུ་མེ་མདའ་ཚོད་འཛིན་དགོས་པའི་འདོད་ཕྱོགས་འཛིན་མཁན་གཅིག་དང་། སོ་སོའི་ཕོ་མོའི་འདུ་ཤེས་སོ་སོའི་ལུས་ཀྱི་དབང་པོ་དང་མི་གཅིག་པའི་ན་ཆུང་གཅིག་བཅས་ལ་སྡིངས་ཆ་གནང་སོང་། སྲིད་འཛིན་བྷའི་ཌེན་གྱིས་རྒྱལ་ཁབ་ཀྱི་གྲོས་ཚོགས་ཚང་འཛོམས་ལ་གསུང་བཤད་ཀྱི་མཛད་སྒོ་དང་པོ་དེ་སྲིད་འཛིན་གོང་མ་མང་ཆེ་བས་མཛད་སྒོ་དེ་བསྐྱངས་པའི་ཉིན་དུས་ལས་འཕྱི་བ་ཞིག་གནང་པ་ནི། ད་ལོ་སྔོན་ལ་རྒྱལ་ཡོངས་ལ་སྨན་ཁབ་བརྒྱབ་ཚར་བ་གནང་རྒྱུའི་ལས་དོན་དང་པོར་གནང་འདོད་ཀྱི་ཐུགས་འདོད་ཙམ་མ་ཚད། བདེ་འཇགས་ཀྱི་ཐད་ནས་ཡིད་གཟབ་གནང་བ་ཞིག་རེད་འདུག་ཟླ་བ་4མན་ཙམ་གྱི་གོང་དུ་གྲོས་ཚོགས་ཀྱི་ཚོགས་ཁང་དེར་སྲིད་འཛིན་གོང་མ་ཁྲམ་གྱི་རྒྱབ་སྐྱོར་བས་ཟིང་འཁྲུག་བསླངས་ནས་བྷའི་ཌེན་གྱི་འོས་བསྡུའི་རྒྱལ་ཁ་ཁ་བསྒྱུར་ཐབས་བྱུང་ཡོད་པ་རེད། ཡིན་ནའི་སྲིད་འཛིན་བྷའི་ཌེན་གྱིས་རྒྱལ་ཁབ་ལ་གསུང་བཤད་དེ་སྐབས་འཆར་གཞི་རྣམས་ཁྲམ་གྱི་རྒྱབ་སྐྱོར་བ་ཐེ་བའི་ཨ་རི་བ་ཀུན་ལ་སྙན་སྒྲོན་གནང་སོང་། རྒྱལ་ཁབ་ཀྱི་མཛད་སྒོ་དེ་རིགས་ལ་རྒྱུན་དུ་ནས་ཁ་གཏད་ཚོགས་པས་དགག་པ་གནང་སྲོལ་དེ་ད་ལོ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མིའི་གྲས་ནས་མི་རིགས་ནག་པོ་རྐང་གཅིག་ཡོད་པ་ཊིམ་སི་ཀོཊ་གྱིས་གནང་ཞིང་། སྲིད་འཛིན་བྷའི་ཌེན་གྱིས་ཨ་རིའི་ས་ཐོག་ལ་ནད་ཡམས་སྟངས་འཛིན་གནང་ལུགས་ལ་དགག་པ་གནང་ནས་གསུངས་པར། Thanks to Operation Warp Speed and the Trump administration, སྲིད་འཛིན་ཁྲམ་གྱིས་དབུ་ཁྲིད་པའི་གཞུང་དང་དེས་ཏོག་དབྱིབས་ནད་དུག་ལ་སྔོན་འགོག་ཁབ་ཀྱི་སྨན་མྱུར་དུ་བསྐྲུན་རྒྱུའི་Operation Warp Speed ཞེས་པའི་ཐུགས་རྗེ་ལ་བརྟེན་ནས་ང་ཚོ་ཨ་རིའི་རྒྱལ་ཁབ་ཏུ་ཁབ་ཀྱི་སྨན་བརྟན་པོ་དང་ནུས་པ་ལྡན་པ་རིགས་ཀྱིས་ཁེངས་ཡོད་རེད་གསུངས་སོང་། ཨ་རིའི་སྲིད་འཛིན་གྱིས་རང་གི་འཆར་གཞི་རྒྱལ་ཁབ་ཀྱི་ཁྲིམས་བཟོ་གྲོས་ཚོགས་ལ་སྙན་སེང་གནང་པའི་ད་ལོའི་མཛད་སྒོ་དེ་སྐབས་སྡིངས་ཆའི་སྟེང་དུ་སྲིད་འཛིན་མཆོག་གི་གཡས་དང་གཡོན་ལ་སྲིད་འཛིན་གཞོན་པ་ཀ་མ་ལ་ཧ་རིས་མཆོག་དང་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་བཅས་རྒྱལ་ཁབ་ཀྱི་སྣེ་མོ་བ་ཨང་ཀི་གཉིས་པ་དང་གསུམ་པར་བུད་མེད་གཉིས་ཡོད་པ་ནི་ཨ་མི་རི་ཀའི་ཆབ་སྲིད་ཀྱི་འཕེལ་རིམ་ནང་ལམ་འཕང་གསར་པ་ཞིག་ཆགས་འདུག་སྲིད་འཛིན་བྷའི་ཌེན་གྱིས་འགན་དབང་བཞེས་པའི་དང་པོའི་ཉི་མ་100ཡི་དུས་ལ་རྒྱ་ནག་གི་ཐད་ལ་ཨ་རིའི་སྲིད་འཛིན་གོང་མ་ཁྲམ་གྱིས་བཟུང་གནང་པའི་སྲིད་བྱུས་མཁྲེགས་པོ་ཁག་གི་གནད་ཡོད་མང་པོ་ཞིག་མུ་མཐུད་ནས་རྒྱུན་འཛིན་གནང་པ་དང་། སྲིད་འཛིན་བྷའི་ཌེན་གྱི་ཁ་ནུབ་ཆབ་སྲིད་ཀྱི་གསུང་བཤད་དེའི་ཕྱི་སྲིད་ཀྱི་ནང་ལ། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ནི་མང་གཙོའི་རིང་ལུགས་ལ་ངེས་པ་མེད་མཁན་ཞིག་ཡིན་པ་དང་། འགྲོ་བ་མིའི་ཐོབ་ཐང་ཐད་ལ་ཨ་མི་རི་ཀའི་ལངས་ཕྱོགས་ཁག་ཞི་ཅིན་ཕིང་ལ་གསལ་བཤད་གནང་ཡོད་པ་གསུངས་པ་སོགས་དང་འབྲེལ་ཡོད་ཀྱི་གནས་ཚུལ་གཟིགས་རོགས་གནང་། བསམ་ཚུལ་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། རེས་གཟའ་ལྷག་པའི་དགོང་དྲོ་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱལ་དོན་གསོལ་ཇའི་གསུང་བཤད་ཐེངས་དང་པོ་གནང་སྐབས། རྒྱལ་ཁབ་ཅིག་གཞན་ལས་མང་བ་གསུངས་ཡོད་པ་དེ་ནི་རྒྱ་ནག་ཆགས་ཡོད་པ་དང་། ང་ཚོས་རྒྱ་ནག་དང་འགྲན་བསྡུར་བྱེད་པའི་ནང་ང་ཚོར་རྒྱལ་ཁ་ཐོབ་རྒྱུ་རེད་ཅེས་ རྒྱ་ནག་གི་སྲིད་འཛིན་ལ་ཉེན་བརྡ་བཏང་གནང་ཡོད་འདུག། ངས་རྒྱ་ནག་གི་སྲིད་འཛིན་ལ། འགྲན་བསྡུར་ལ་ང་ཚོས་དགའ་བསུ་ཞུ་རྒྱུ་ལས། རྡུང་རྡུང་གི་རིགས་ང་ཚོས་ཡོང་ཐབས་བྱེད་ཀྱི་ཡོད་མ་རེད་ཅེས་གསལ་པོར་བརྗོད་རྒྱུ་བྱུང་། བྷའི་ཌེན་གཞུང་སྲིད་འཛིན་སྐྱོང་ཁང་གིས་འགྲོ་བ་མིའི་ཐོབ་ཐང་གནད་དོན་སོགས་ཀྱི་ཐོག་རྒྱ་ནག་ཐོག་བཟུང་བའི་སྲིད་བྱུས་ཁག་ནི། ཕྱོགས་མང་པོ་ཞིག་ནས་སྲིད་འཛིན་གོང་མ་ཌོ་ནལ་ཊམ་མཆོག་གིས་རྒྱ་ནག་ཐོག་བཟུང་བའི་སྲིད་བྱུས་ཁག་དང་གཅིག་མཚུངས་ཤིག་ཆགས་ཀྱི་ཡོད་པ་དང་། སྲིད་འཛིན་རྣམ་གཉིས་དབར་གྱི་མི་འདྲ་བ་ཆེན་པོ་ཞིག་ཡོད་པ་དེ་ནི། བྷའི་ཌེན་གྱིས་རྩ་དོན་ཁག་བསྒྲུབ་རྒྱུའི་དོན་མཐུན་ཕྱོགས་ཁག་དང་ལས་དོན་ཁག་མཉམ་རུབ་ཀྱི་ཐོག་ནས་གནང་རྒྱུའི་འབད་བརྩོན་ཆེན་པོ་ཞིག་གནང་གི་ཡོད་པ་རེད། དེ་ཡང་ཉེ་དུས་རྒྱ་ནག་ལ་གདོང་ལེན་གྱི་ཆེད། མཐུན་ཕྱོགས་རྒྱལ་ཁབ་ཁག་གི་དབུ་ཁྲིད་ཁག་དང་དྲ་ལམ་དུ་ཆེས་མཐོའི་ལྷན་ཚོགས་གནང་ཡོད་འདུག། ཡིན་ན་ཡང་དཔྱད་ཞིབ་པ་ཁག་གིས་མཐུན་ཕྱོགས་རྒྱལ་ཁབ་མང་པོ་ཞིག་ནི་ཨ་མི་རི་ཀའི་ཆབ་སྲིད་གནས་སྟངས་ཀྱི་ཐད་བློ་འཚབ་རིམ་བཞིན་བྱེད་དགོས་པ་ཞིག་ཆགས་ཀྱི་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་འདུག། I think a lot of them just took a wait and see approach. ངས་བྱས་ན་མཐུན་ཕྱོགས་མང་པོ་ཞིག་ནི་ཁྲོམ་སྲིད་དབང་གི་ཐོག་ཕྱིར་ལོག་ནམ་ཡང་ཡོང་ཡ་མེད་པ་ཞིག་ཤེས་རྟོགས་ཀྱི་ཆེད་སྒུག་ནས་ལྟ་བའི་བྱ་ཐབས་ཤིག་བཟུང་གི་ཡོད་རེད། རེས་གཟའ་ལྷག་པའི་གསུང་བཤད་ཀྱི་སྐབས་སྲིད་འཛིན་ཇོ་བྷའི་ཌེན་གྱིས་ང་ཚོ་ཕྱིར་ལོག་བྱས་པ་ཙམ་མ་ཟད། དེར་གནས་རྒྱུ་རེད་ཅེས་གསུངས་ཡོད་པ་དང་། སྲིད་འཛིན་བྷའི་ཌེན་གྱིས་མཐུན་ཕྱོགས་རྒྱལ་ཁབ་ཁག་ནི་ཨ་མི་རི་ཀ་དང་པོར་བཟུང་བའི་སྲིད་བྱུས་བྷའི་ཌེན་གྱིས་འདོར་གནང་གི་ཡོད་མིན་གྱི་ཐད་བློ་འཚབ་བྱེད་དགོས་པ་ཞིག་ཀྱང་ཆགས་ཀྱི་ཡོད་འདུག། South Korea and other US allies, especially liberal democratic countries, we have to prepare. ལྷོ་ཀོ་རི་ཡ་དང་ཨ་མི་རི་ཀའི་མཐུན་ཕྱོགས་ལྷག་པར་དུ་རང་དབང་ལྡན་པའི་དམངས་གཙོའི་རྒྱལ་ཁབ་ཁག་ནི་འཛམ་གླིང་གི་བཀོད་པར་བསྒྱུར་བཅོས་འབྱུང་བཞིན་ཡོད་པར་གྲ་སྒྲིག་བྱེད་དགོས་པ་ཞིག་ཆགས་ཡོད་རེད། གོང་ཞུས་ཀྱི་གནས་ཚུལ་དེ་བཞིན་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཝི་ལེམ་རྒྱ་ལོ་ཡིས་སྤེལ་བ་དང་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསམ་ཚུལ་རྒྱལ་མཚན་ཚེ་རིང་ཡིན། ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ཕྱི་སྲིད་ཀྱི་སྲིད་བྱུས་ཀྱི་སྙིང་ལ་འགྲོ་བ་མིའི་ཐོབ་ཐང་འཛིན་རྒྱུ་ཁ་ནུབ་ཀྱི་གསུང་བཤད་དུ་གསུངས་པ་ལ་ལས་འགུལ་ཚོགས་ཁག་གིས་དགའ་བསུ་ཞུས་གནང་བ་གཟིགས་རོགས་གནང་། གུ་རུ་པདྨ་བདེ་ཆེན་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། འབར་མ་དང་ར་ཤི་ཡ་སོགས་འཛམ་གླིང་གི་ས་ཕྱོགས་མང་པོའི་ནང་ཞི་བའི་ངོ་རྒོལ་བར་དྲག་གནོན་ཚབས་ཆེ་བྱེད་བཞིན་པ་འདི་ཡིས་སྲིད་འཛིན་བྷའི་ཌེན་གཞུང་གིས་ཨ་མི་རི་ཀའི་ཕྱི་འབྲེལ་སྲིད་བྱུས་ཀྱི་ནང་ལ་འགྲོ་བ་མིའི་ཐོབ་ཐང་གཙོ་གནད་དུ་བརྩི་ཕྱོགས་དེའི་ཚོད་ལྟར་གྱུར་ཡོད་པ་རེད། President Biden is committed to putting human rights back at the center. སྲིད་འཛིན་བྷའི་ཌེན་གྱིས་ད་ཆ་འགྲོ་བ་མིའི་ཐོབ་ཐང་ནི་ང་ཚོའི་ཕྱི་འབྲེལ་སྲིད་བྱུས་ཀྱི་གཙོ་གནད་དེར་འཇོག་གི་ཡོད་པ་ལྟར། ང་དང་ཕྱི་སྲིད་ལས་ཁུངས་ཡོངས་ཀྱིས་ཁས་ལེན་དེ་བསྒྲུབ་རྒྱུར་ཆོད་སེམས་བརྟན་པོ་བཟུང་གི་ཡོད་ཅེས་གསུངས་འདུག། འགྲོ་བ་མིའི་ཐོབ་ཐང་ཐོག་གི་མཁས་པ་འགའ་ཞིག་གིས་སྲིད་འཛིན་བྷའི་ཌེན་དང་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་གཉིས་ཀྱིས། འགྲོ་བ་མིའི་ཐོབ་ཐང་ཐོག་གི་གནང་ཕྱོགས་དེ་ནི་དེ་སྔའི་ཁྲོམ་སྲིད་གཞུང་དང་བསྡུར་ན་ཧ་ཅང་ཁྱད་པར་ཆེན་པོ་ཡོད་པའི་འགྲེལ་བརྗོད། The Biden administration has made this unequivocally clear that the Chinese government བྷའི་ཌེན་གཞུང་གིས་རྒྱ་ནག་གཞུང་གི་ཝི་གོར་མི་རིགས་པའི་ཐོག་གི་ངན་བྱུས་ལ་ཨ་མི་རི་ཀའི་གཞུང་གིས་མིག་བཙུམ་ནས་སྡོད་རྒྱུ་མིན་པ་གསལ་ཞིང་གསལ་བ་བཟོས་པ་དེ་ནི་ད་བར་ང་ཚོས་མཐོང་བའི་ནང་ལ། རྒྱ་ནག་གི་འགྲོ་བ་མིའི་ཐོག་གི་བྱ་སྤྱོད་ལ་ངོས་འཛིན་རྦད་དེ་མི་འདྲ་བ་ཞིག་ཆགས་སོང་། དེ་སྔའི་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བའི་ཐོག་ལ་དེ་ཙམ་གྱི་ཐུགས་སྣང་གནང་མ་སོང་ཞེས་བརྗོད་ whether it's in the Xinjiang region or in Hong Kong. དེ་བཞིན་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་སེ་ར་ཧོལ་ཝིན་སི་ཀི་ཡིས། We saw sanctions on the International Criminal Court. ང་ཚོས་མཐོང་བའི་ནང་ལ་རྒྱལ་སྤྱིའི་ནག་ཅན་ཁྲིམས་ཁང་ཐོག་བཀལ་བའི་དཔལ་འབྱོར་ཉེས་ཆད་ཕྱིར་འཐེན་དང་། བུད་མེད་ཐོབ་ཐང་ཐོག་གཏམ་བརྗོད་རང་དབང་བཀག་སྡོམ་བྱས་པ་དེ་ཕྱིར་འཐེན་དང་། གཞན་ཡང་འཛམ་གླིང་ཁྱོན་ཡོངས་སུ་ཚད་མ་གཅིག་གྱུར་བ་དང་ཞི་བའི་སྤྱི་དམངས་ཚོགས་པ་ཁག་ལ་རྒྱབ་སྐྱོར་ཤུགས་ཆེ་བྱས་པ་དེ་ཚོ་རེད། དམིགས་བསལ་ཕྱི་སྲིད་དྲུང་ཆེ་བྷི་ལིན་ཀིན་གྱིས་འགྲོ་བ་མིའི་ཐོབ་ཐང་ཐོག་ཡང་སེ་གླེང་སློང་གནང་གི་འདུག། ཡིན་ནའི་ད་དུང་ཡང་ལས་དོན་བསྒྲུབ་རྒྱུ་མང་པོ་ལྷག་འདུག་ཅེས་བརྗོད་འདུག། Having Secretary of State Tony Blinken say that what's happening ཕྱི་སྲིད་དྲུང་ཆེ་ཀྲོ་ནི་བྷི་ལིན་ཀིན་གྱིས་རྒྱ་ནག་གི་ནང་ལ་ཝི་གོར་མི་རིགས་རྩ་གཏོར་གཏོང་གི་ཡོད་ལུགས་བརྗོད་པ་དེ་གཅིག་རེད། གཞན་དེ་ནི་ངན་བྱུས་དེའི་ཐོག་རྒྱ་ནག་ལ་ཉེས་ཆད་འགེལ་ཕྱོགས་དང་། དེ་ནས་གནམ་གཤིས་འགྱུར་ལྡོག་དང་ནད་ཡམས་སོགས་ཀྱི་ཐོག་རྒྱ་ནག་དང་མཉམ་ལས་བྱེད་ཐབས་བྱེད་ཡ་དེ་རེད། ཅེས་བརྗོད་འདུག། རྒྱ་གར་དང་རྒྱལ་ཁབ་གཞན་གྱི་ནང་ལ་ཁོ་བིད་19་ནད་ཡམས་འགོས་ཁྱབ་ཇེ་ཆེར་འགྲོ་བཞིན་པ་དང་དུས་མཚུངས། ཛ་དྲག་ལས་དོན་ཆེད་རོགས་རམ་སྤྲོད་སྦྱོར་བྱེད་རྒྱུ་དེ་ཡིན་པ་དང་། མི་དམངས་གང་མང་ལ་འགོག་ཁབ་བརྒྱབ་སྟེ་སྲོག་སྐྱོབ་ཐུབ་པ་བྱེད་དགོས་པའི་སྐུལ་མ་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདི་པད་མ་བདེ་ཆེན་ནས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན། རྒྱ་གར་དུ་ཏོག་དབྱིབས་ནད་དུག་གི་དཀའ་ངལ་ཅི་ཆེ་སེལ་ཐབས་ཀྱི་རོགས་རམ་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་རྣམ་པས་ཉི་མ་གཅིག་གི་ཞབས་གླ་རྒྱ་གར་གཞུང་ལ་ཞལ་འདེབས་ལ་ཕུལ་གནང་འདུག། གཟའ་འཁོར་འདིར་བྷ་ར་ཟིལ་དང་རྒྱ་གར་གཉིས་ཀར་ཏོག་དབྱིབས་ནད་དུག་ལས་ཉི་མར་མི་3000་བརྒལ་བ་གྲོངས་པའི་ཐོ་དང་། རྒྱ་གར་དུ་ཉི་མར་མི་30000་བརྒལ་བ་ལ་ནད་དུག་དེ་གསར་དུ་འགོས་པའི་ཐོ་མུ་མཐུད་ཀྱི་འདུག་བལ་ཡུལ་དང་རྒྱ་གར་གཉིས་ཀར་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེ་རུ་ཕྱིན་པའི་དུས་འདིར། བཙན་བྱོལ་བ་བོད་པའི་ཁྲོད་དུ་ནད་དུག་འདིའི་དོན་རྐྱེན་མང་དུ་ཕྱིན་པ་དབུས་བོད་མིའི་སྒྲིག་འཛུགས་ལ་དོགས་གཞི་བྱུང་འདུག་གནས་ཚུལ་ཞིབ་ཕྲ་བསྟན་འཛིན་བཟང་མོ་ལགས་ཀྱིས་རྒྱ་གར་རྡ་རམ་ས་ལ་ནས་བཏང་གནང་འདུག་སྤྱི་ཟླ་4་པའི་ཚེས་29་ཉིན་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་བདུན་རེའི་གསར་འགོད་གསལ་བཤད་སར། ད་ལྟའི་དུས་སྐབས་སུ་རྒྱ་གར་ནང་ཉིན་རེར་ཏོག་དབྱིབས་ནད་དུག་གི་ནད་འབུ་ཐོན་མཁན་ཉིན་ལྟར་350000་ལྷག་ཐོན་བཞིན་ཡོད་པའི་ཛ་དྲག་གི་དུས་དེར། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་ཡང་བདུན་རེ་ནས་བདུན་རེར་ནད་པ་མང་དུ་ཐོན་བཞིན་ཡོད་པ་རེད་ལ། ད་ལྟའི་བདུན་ཕྲག་འདིའི་ནང་ནད་པ་གསར་པ་352་ཐོ་འགོད་གནང་མཁན་བྱུང་ཡོད་པ་རེད་འདུག་ད་རིང་བདུན་ཕྲག་འདིའི་ནང་ལ་བོད་མི་གྲངས་352་ལ་ནད་གཞི་ཕོག་པ་འདུག་བྱས་ནས་བྱུང་བསྡད་ཤག་ལོ་ན་86་སོན་པ་དང་། དེ་ནས་ལོ་ན་ཆུང་ཤོས་དེ་ཕྲུ་གུ་ལོ་1་དང་ཟླ་བ་11་བྱས་པ་གཅིག་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་བློ་ཕམ་པ་གཅིག་ལ་ད་རིང་བདུན་ཕྲག་འདིའི་ནང་ལ་འདས་གྲོངས་སོང་བ་མི་གསུམ་ཆགས་ཀྱི་འདུག་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་སྤྱི་ཡོངས་ཀྱི་རྒྱ་གར་ནང་ཡོད་པའི་བོད་པའི་སྤྱི་ཚོགས་ནང་ལ་ཏོག་དབྱིབས་དང་འབྲེལ་བའི་གནས་སྟངས་རྒྱུས་ལོན་ཞུས་སྐབས། ཁོང་ཉིད་ནས་ད་ལྟའི་ཆར་བོད་མི་གནས་སྡོད་ས་ཁུལ་ཚང་མར་ནད་པ་མང་ཉུང་ལ་ལྟོས་མེད་མ་ཐོན་སའི་ས་ཆ་དཀོན་པོ་ཡིན་སྐོར་འགྲེལ་བརྗོད་དང་འབྲེལ། ས་གནས་ཁག་ཅིག་ལ་ད་ལྟའི་ཆར་སྨན་བཅོས་གནང་མུས་ཡིན་མཁན་200་ལྷག་ཡོད་སྟབས། སྔོན་མའི་ཛ་དྲག་ལས་དོན་ཚོགས་ཆུང་དང་བོད་ཀྱི་གསོ་བ་རིག་པའི་ཞབས་འདེགས་རྣམས་མུ་མཐུད་གནང་བའི་ལྷན་དུ། ཛ་དྲག་ཆེ་ས་ཁག་ཏུ་འཐུས་ཤོར་མི་ཡོང་བའི་ཆེད་ས་ཁུལ་རིམ་པར་ས་གནས་འབྲེལ་མཐུད་པ་བསྐོ་གཞག་གནང་ཡོད་སྐོར་འགྲེལ་བརྗོད་གནང་སོང་། ད་དེ་སྔ་ཡིན་ན་ང་ཚོ་ཚོགས་ཆུང་གི་གནང་བསྡད་ཀྱི་ཡོད། ད་ཚོགས་ཆུང་མང་པོ་ཡིན་པ་སོང་ཙང་ཚོགས་ཆུང་ཨ་ནི་འབྲེལ་མཐུད་པ་གཅིག་ས་གནས་ཚང་མ་ལ་བསྐོས་ཀྱི་ཡོད། ད་ལྟ་ཝཱ་ར་ཎ་སི་ལ་དེ་སྔ་ང་ཚོ་བསྐོས་པ་རེད། སྦེང་ལོར་ལ་བསྐོས་ཟིན་པ་ཡིན། ལྡི་ལི་ལ་བསྐོས་ཟིན་པ་ཡིན། རྡ་རམ་ས་ལ་ལ་བསྐོས་ཟིན་པ་ཡིན། ས་ཁུལ་ག་བ་ཛ་དྲག་ཡོད་ན་དེ་ལ་ཡང་ང་ཚོ་འབྲེལ་མཐུད་པ་དྲུང་གཞོན་ལས་རོགས་ཡ་རྒྱབ་ལས་བྱེད་རྒན་པ་རེ་རེ་བསྐོས་བྱས་ནས་ཨ་ནི་ས་ཁུལ་དེ་གི་གནས་སྟངས་དང་མཐུན་རྐྱེན་ག་རེ་དགོས་ཀྱི་འདུག་དེ་གའི་ཚང་མ་ཞིབ་འཇུག་བྱས་བསྡད་པ་ཅིག་ཡིན། རྩ་བའི་མཐུན་རྐྱེན་ཅིག་ཁྲོམ་ལ་ཉོ་ཡ་ཡོད་མེད་ཀྱི་དཀའ་ངལ་རེད་མ་གཏོགས་པའི་ཕྱག་དངུལ་གནང་ཡ་དེ་བཀའ་ཤག་གི་གཅིག་གིས་བོད་མིའི་གི་འཕྲོད་བསྟེན་དང་བདེ་སྡུག་གི་དོན་དག་ལ་ཡ་ག་འདྲས་ཅིག་ཞུས་པ་འདྲ་བྱས་ན་གསོལ་རས་གནང་རྐྱང་དེ་སྔ་ནས་གནང་བསྡད་ཀྱི་ཡོད་རེད། ད་ལྟ་ཡི་དེ་ག་རང་ལམ་ལུགས་སྒང་ལ་ཡ་ཕེབས་བསྡད་ཀྱི་ཡོད་ཅེས་བྱས་ནས་ཞུ་ཡ་ཡིན། གཞི་རྩའི་ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་དང་གཞུང་འབྲེལ་མིན་པའི་ཚོགས་པ་ཚོའི་ནང་དུ་ཡང་ནད་པ་ཐོན་མཁན་ཇེ་མང་འགྲོ་བཞིན་ཡོད་པར་བརྟེན་ནས། དེ་རིང་བཀའ་དྲུང་ཡིག་ཚང་ནས་ལས་ཁུངས་ཡོངས་རྫོགས་རང་ཁྱིམ་ནས་ཕྱག་ལས་གནང་དགོས་པའི་བཀོད་མངགས་གནང་ཡོད། ཉི་མ་ཁ་ཤས་ནང་ལོགས་ལ་སྔོན་འགོག་སྨན་ཁབ་འདི་བཞེས་ཐུབ་ན་ཡག་པོ་འདུག་ཟེར་ནས། སྤྱིར་རྒྱ་གར་རྒྱལ་ཡོངས་སུ་རང་ལོ་18་ཡན་གྱི་མི་སེར་ཚང་མར་སྤྱི་ཟླ་5་པའི་ཚེས་1་ནས་སྨན་ཁབ་བསྐྱོན་རྒྱུར་ཐོ་འགོད་ཆོག་གི་ཡོད་སྟབས། སྨན་ཁབ་རག་གི་ཡོད་མིན་ད་ལྟའི་ཆར་ཏག་ཏག་བརྗོད་དཀའ་བ་ཞིག་ཡིན་ཀྱང་། ཚང་མས་ཐོ་འགོད་ཀྱིས་སྨན་ཁབ་རག་སྐབས་འཕྲལ་དུ་སྨན་ཁབ་བཞེས་རྒྱུར་འབད་བརྩོན་ཞུ་དགོས་པའི་སྐུལ་མ་ཡང་གནང་གི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཁ་ཆེའི་རྩ་ཆེན་སྨྱུང་གནས་ཀྱི་ཟླ་བ་ར་མ་དཱན་འདིའི་སྐབས་ཨི་སི་རེལ་དང་ཕ་ལེ་སི་ཐན་གྱི་བར་ལ་འཁོན་འཁྲུག་ཆེ་རུ་ཕྱིན་པ་དཀོན་མཆོག་དོན་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཉེན་རྟོག་པ་དང་མི་མང་གི་བར་དུ་འཁྲུག་འཛིང་བྱུང་བཞིན་པའི་གནས་ཚུལ་འདི་ནི། ཇེ་རུ་ས་ལེམ་ཤར་རྒྱུད་དུ་མཚན་ལ་བྱུང་བ་ཞིག་རེད། གནས་འདིར་ཡོད་པའི་ཨེ་ཝོ་ཨ་ཁ་ས་ཆོས་ཁང་དུ་མི་རྣམས་ཀྱིས་ཁ་ཆེའི་སྨྱུང་གནས་ཀྱི་ཆོ་ག་གྲོལ་བའི་རྗེས་ལ། ཌ་མ་སི་ཀ་སར་སྒོ་ཆེན་དུ་འདུ་འཛོམས་བྱེད་འཆར་ཡོད་ན་ཡང་། ཉེན་རྟོག་པས་ཁོ་ཚོའི་འགྲོ་ལམ་བཀག་ཡོད་པའི་གནས་ཚུལ་ལ་བརྟེན་ནས་མི་རྣམས་ཀྱིས་ངོ་རྒོལ་བྱས་འདུག་ཕ་ལི་སི་ཐན་གྱི་ལས་འགུལ་བ་ཁོས་བཤད་པ་ལྟར་ན། སྤྱིར་བཏང་ཕ་ལི་སི་ཐན་པ་རྣམས་མཚན་ལ་ཨེ་ཝོ་ཨ་ཁ་ས་ཆོས་ཁང་དུ་ཆོ་ག་སྤེལ་དུ་འགྲོ་སྐབས། རྡོ་བརྐོས་འདིའི་སྟེང་བསྡད་ནས་ངལ་གསོ་རྒྱུར་དགའ། ཡིན་ན་ཡང་གནས་འདིའི་དབང་འཛིན་པ་རྣམས་ཕ་ལི་སི་ཐན་པ་དག་གནས་འདིར་ཡོང་ན་དགའ་གི་མེད། འདི་ནི་བདག་དབང་གི་གནད་དོན་ཞིག་རེད་ཟེར། ཉེ་ཆར་གྷ་ཟ་ས་ཁུལ་གྱི་ཕ་ལི་སི་ཐན་གྱི་མིས་ཨི་ཟི་རལ་གྱི་ལྷོ་རྒྱུད་དུ་འཕུར་མདའ་བཅུ་གྲངས་ཤིག་གཡུགས་ནས་ཨི་ཟི་རལ་གྱི་མི་རྣམས་ཉེན་གཡོལ་བྱེད་དགོས་བྱུང་བ་དང་། ཨི་ཟི་རལ་གྱིས་ཀྱང་དེ་ལ་མཁའ་ཐོག་ནས་གཏོར་རྒོལ་གྱི་ཡ་ལན་སློག་ཅིང་། མུ་མཐུད་ནས་དེ་ལྟར་བྱས་པ་ཡིན་ན་ཁོ་ཚོས་དེ་ལས་ལྷག་པའི་ཡ་ལན་ཆེན་པོ་ཞིག་སློག་གི་ཡིན་ཅེས་ཀྱང་ཕ་ལི་སི་ཐན་པར་ཉེན་བརྡ་བཏང་འདུག Attack sensitive targets of Hamas inside Gaza. ཨི་ཟི་རལ་ལ་མཚོན་ན་འདིའི་ཐད་བྱ་བ་མང་པོ་བསྒྲུབ་ཆོག་གང་ལ་གང་འཚམ་གྱིས་རིམ་པ་སྤར་བའི་ཐོག་ནས་གྷ་ཟ་ས་ཁུལ་གྱི་ཧ་མ་སི་སྒྲིག་འཛུགས་ཀྱི་གནས་ཡུལ་གལ་ཆེན་དག་ལ་གཏོར་རྒོལ་བཏང་ཆོག་ཅེས་རྒྱལ་ཁབ་བདེ་འཇགས་ཐད་ཀྱི་ཉམས་ཞིབ་པ་ཁོང་གིས་བཤད་འདུག Speaking about a full-scale escalation, but limited escalation. ཡང་གནད་དོན་འདིའི་ཐད་དབྱེ་ཞིབ་བྱེད་མཁན་ཁག་ཅིག་གིས། ཧ་མ་སི་སྒྲིག་འཛུགས་ཀྱིས་ཇེ་རུ་ས་ལེམ་དང་གྷ་ཟ་ས་ཁུལ་དུ་འཁྲུག་རྐྱེན་སློང་བཞིན་པ་དང་། འདི་ནི་ཁོ་ཚོས་ཟླ་རྗེས་མའི་ཕ་ལི་སི་ཐན་གྱི་འོས་བསྡུ་མ་སླེབས་པའི་སྔོན་ལ་སྤེལ་རྒྱུའི་ཐབས་ཇུས་ཀྱི་ཆ་ཤས་ཤིག་རེད་ཟེར། Related to Jerusalem and especially during Ramadan. ཧ་མ་སི་སྒྲིག་འཛུགས་ཀྱིས་ཁ་གཡོར་ས་བཙལ་ནས་གནས་ཚུལ་རྙོག་འཛིང་ཆེ་རུ་གཏོང་བཞིན་ཡོད། སྨྱུང་གནས་དུས་ཆེན་གྱི་ཟླ་བ་འདིའི་ནང་ཁོ་ཚོས། ཁོ་ཚོ་ནི་ཇེ་རུ་ས་ལེམ་དང་འབྲེལ་ནས། ཕ་ལི་སི་ཐན་པའི་ཁེ་ཕན་སྲུང་སྐྱོབ་བྱེད་མཁན་ཡིན་པའི་ངོས་འཛིན་ཐོབ་ཐབས་ལ་རེ་བ་རྒྱག་གི་འདུག་ཅེས་དཔྱད་བརྗོད་སྤེལ་འདུག། Because I feel that this is not my Jerusalem. My Jerusalem. ང་ལ་མཚོན་ན་བྱུང་བཞིན་པའི་གནས་ཚུལ་འདི་དག་གིས་སེམས་སྐྱོ་རུ་བཅུག་སོང་། ངའི་སེམས་ནང་གི་ཇེ་རུ་ས་ལེམ་ནི་འདི་འདྲ་ཞིག་ཡིན་མི་འོས་པར། ཇེ་རུ་ས་ལེམ་ནི་ཞི་བདེ་དང་དཀྱེལ་ཡངས། ཕན་ཚུན་བར་ངོས་ལེན་བྱེད་ཐུབ་སའི་གྲོང་ཁྱེར་ཞིག་ཡིན་འོས་ཏེ། ཆོས་ལུགས་དད་མོས་མི་འདྲ་བ་གསུམ་གྱི་རྟེན་ས་གནས་འདི་ཡིན་པས། ཕན་ཚུན་བར་བརྩི་འཇོག་དང་ངོས་ལེན་གྱིས་ཐུན་མོང་གིས་མཉམ་དུ་འཚོ་བ་སྐྱེལ་དགོས་ཅེས་བཤད་And live together. ཡིན་ན་ཡང་ད་ལྟའི་གནས་སྟངས་ལ་བལྟས་འོང་ཚེ། ཇེ་རུ་ས་ལེམ་དུ་མི་རྣམས་ཞི་བདེ་མཉམ་གནས་ཀྱི་གནས་རྒྱུ་ནི་ཁག་པོ་ཞིག་ཏུ་གྱུར་ཡོད་པ་རེད། གོང་གི་གནས་ཚུལ་འདི་སྙན་སྒྲོན་ཞུ་མཁན་དཀོན་མཆོག་དོན་གྲུབ་ཡིན། རྒྱ་གར་དུ་ཏོག་དབྱིབས་ནད་དུག་གི་དཀའ་ངལ་ཅི་ཆེ་སེལ་ཐབས་ལ་རོགས་རམ་དུ་ཨ་མི་རི་ཀའི་གཞུང་གི་གནམ་གྲུས་རོགས་རམ་འཁྱེར་ནས་ད་ཆ་རྒྱ་གར་གྱི་ས་ཐོག་བབས་ཟིན་པ་དང་། བོད་ཀྱི་སྟོད་དང་གཙང་གི་ཁུལ་ལ་རྒྱ་མིའི་དམག་གི་ལས་གཞི་གསར་པ་ཞིག་འགོ་བཙུགས་པའི་གནས་ཚུལ་ཐོན་པ་སོགས། གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་སྤྱན་སྒྲོན་ཞུ་གི་ཡིན། ད་རང་ནས་ཨ་མི་རི་ཀའི་གཞུང་གི་གནམ་གྲུ་རྒྱ་གར་ས་ཐོག་བབས་ཟིན་འདུག། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་པྲ་ཡིས་ཀྱིས་གསུངས་གསལ་ལ། རྒྱ་གར་དུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་ཆེན་པོའི་དཀའ་ངལ་སེལ་ཐབས་ལ་ཨ་མི་རི་ཀའི་གཞུང་གིས་ཨ་སྒོར་ས་ཡ་100་ལྷག་གི་སྨན་བཅོས་ཀྱི་མཐུན་རྐྱེན་གནམ་གྲུ་དེ་ཚོའི་ནང་དུ་གཟའ་འཁོར་རྗེས་མ་བར་དུ་སྐྱེལ་རྒྱུ་གསུངས་སོང་། ཨ་རིའི་དབུས་གཞུང་ནས་རོགས་རམ་དེ་ཚོའི་སྟེང་ལ་མངའ་སྡེའི་གཞུང་དང་བཟོ་ཚོང་ཁང་དང་ཚོགས་པ་སྒེར་པ་ཚོས་སྲོག་གི་དབུགས་རླུང་ཨོག་སི་ཇན་གཙོས་པའི་ཁ་ཚ་དགོས་གཏུགས་ཀྱི་རོགས་རམ་སྣོན་པ་གཞན་རྒྱ་གར་ལ་བཏང་བཞིན་པ་གསུངས་ཀྱིས། མི་འབོར་ཆེ་ཤོས་གཉིས་པ་རྒྱ་གར་དུ་ཏོག་དབྱིབས་ནད་དུག་གི་ནད་མནར་དང་སྲོག་སྐྱོན་ཆེ་རུ་ཕྱིན་པའི་སྐབས་འདིར། རྒྱལ་ཁབ་ཀྱི་སྨན་བཅོས་ཀྱི་མཐུན་འགྱུར་ནི་མི་མང་ཡོངས་ལ་འདང་གི་མེད་པའི་གནས་སྟངས་འདིའི་སྐབས། ཨ་རི་དང་དེ་བཞིན་དབྱིན་ཡུལ། ཨུ་རུ་སུ། འཇར་མ་ནི། བང་ལ་དེཤ། ཐའེ་ཝན་སོགས་ཕྱི་རྒྱལ་མང་པོ་ནས་རྒྱ་གར་ལ་རོགས་རམ་བཏང་གི་འདུག། རྒྱ་གར་དུ་ཏོག་དབྱིབས་ནད་དུག་གི་དཀའ་ངལ་སེལ་ཐབས་ལ་རོགས་རམ་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་དབུས་བོད་མིའི་སྒྲིག་འཛུགས་དང་གཞུང་ཞབས་རྣམ་པས་རྒྱ་གར་གྱི་སྲིད་བློན་གྱི་ལས་ཁུངས་བརྒྱུད་ནས་ངལ་སེལ་ཞལ་འདེབས་གནང་སའི་ལས་རིམ་PM Cares ཐེབས་རྩ་ཞེས་པ་ལ་རང་གི་ཞབས་གླ་སོགས་ཞལ་འདེབས་བཏང་གནང་པ་མ་ཚད། བོད་མི་སྤྱི་སྒེར་གང་རུང་གིས་ཐེབས་རྩ་དེ་ལ་ཞལ་འདེབས་བཏང་བར་བོད་མིའི་སྒྲིག་འཛུགས་ཀྱིས་སྐུལ་མ་གནང་གི་འདུག། སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་ལོ་10འི་ལས་ཡུན་འཁྱོལ་ལ་ཉེ་བ་འདི་སྐབས། གཟའ་འཁོར་འདིར་ཉི་ཧོང་གི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་དྲ་ལམ་བརྒྱུད་ནས་ལྷན་ཚོགས་ཤིག་གནང་འདུག། ཉི་ཧོང་གི་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་མཆོག་དང་བདེ་སྲུང་བློན་ཆེན་གཞོན་པ་ཡ་སུ་ཧི་ཏེ་ན་ཀ་ཡ་མ་གཙོས་པའི་ལྷན་ཚོགས་སུ་ཕེབས་པའི་ཉི་ཧོང་གི་མཛད་གཙོ་རྣམ་པས་དགའ་བསུ་དང་བོད་དོན་ལ་ཉི་ཧོང་གིས་རྒྱབ་སྐྱོར་མུ་མཐུད་གནང་རྒྱུ་གསུངས་འདུག། བོད་ཀྱི་ས་ཁུལ་དུ་རྒྱ་ནག་གཞུང་གི་དམག་གི་སྤྱི་ཁྱབ་གསར་པ་ལ་བཅིངས་འགྲོལ་དམག་མིའི་རུ་ཤོག་13ཟེར་བ་ས་གྱོང་པོར་དྲག་འཐབ་རྐང་འཛིན་བྱེད་མཁན་གྱི་རུ་ཤོག་གི་དམག་དཔོན་ཝང་ཁའེ་ཞེས་པ་བསྐོ་བཞག་བྱས་པ་དང་། བོད་ནས་ལས་གནས་དེ་འཁྱུར་མཁན་ཝང་ཧའེ་ཅང་ཞེས་པ་དེ་ཡུ་གུར་ཡུལ་ལ་བཏང་པ་གཟའ་འཁོར་འདིར་གནས་ཚུལ་ཐོན་སོང་། རུ་ཤོག་13ཟེར་བའི་དམག་སྡེ་དེ་ནི་རྒྱ་མིའི་དམག་མིའི་ནང་ལ་1949འི་ལོ་ནས་དམག་འཐབ་ངོ་མའི་ཉམས་མྱོང་ལྡན་པའི་རུ་ཤོག་གཅིག་པུར་བརྩིས་པས། མི་སྣ་འཕོ་འགྱུར་དེའི་དོན་སྙིང་ལ་དབྱེ་ཞིབ་པ་ཁག་ཅིག་གིས་ཐུགས་སྣང་གནང་གི་འདུག། བོད་ཀྱི་གཙང་གཞིས་ཀ་རྩེ་དང་གམ་པ་ངམ་རིང་སྟོད་དིང་རི་རུ་ཐོག་གཉའ་ལམ་ཁུལ་གྱི་བོད་པ་འབྲོག་པ་ཚོར་རྒྱ་མིས་རིན་པ་ཞིག་སྤྲད་ནས་གྲོང་སྡེ་དེ་འདྲར་སྤོ་བཅུག་པ་དང་། དེ་ཁུལ་གྱི་འབྲོག་ས་ཡངས་ཤིང་རྒྱ་ཆེ་བར་རྒྱ་མིའི་རྒྱལ་ཁབ་ཀྱི་བདེ་འཇགས་ཨུ་ཡོན་ལྷན་ཁང་ཟེར་བའི་འོག་དམིགས་བསལ་དམག་གི་ས་གནས་ཤིག་ཏུ་འགྱུར་བཞིན་པ་བོད་ཀྱི་དུས་བབ་ཀྱིས་ཁ་སང་གནས་ཚུལ་སྤེལ་སོང་། གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་ཚར་བ་ཡིན། ཚང་མས་མུ་མཐུད་ནས་གཟབ་གཟབ་གནང་རོགས་གནང་། གཟའ་འཁོར་རྗེས་མ་མཇལ།